ཉེ་ལམ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་རབ་གནས་མཛད་པའི་ཁམས་སྒར་བཤད་གྲྭ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་འདི་ཉིད། སྔར་མདོ་ཁམས་སུ་ཁམས་སྤྲུལ་རིན་པོ་ཆེ་སྐུ་རབས་དང་པོའི་ཁམས་པ་སྒར་ཞེས་པའི་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་དེ་དང་འབྲེལ་བ་ཆགས་ཀྱི་ཡོད་པ་དང་། ཁམས་པ་སྒར་ནི་མདོ་ཁམས་ཕྱོགས་སུ་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་མ་དགོན་ཨ་མ་དེ་ཡིན་འདུག་པ་མ་ཟད། དེ་ཡི་ཡན་ལག་བོད་ལ་དུས་འགྱུར་མ་བྱུང་བར་དགོན་པ་དང་ཉིང་ལག་བཙུན་དགོན་ཆེ་ཆུང་རི་ཁྲོད་སོགས་200་ལྷག་ཙམ་དང་། ཁམས་ལྷ་ཐོག་དང་ནང་ཆེན། སྡེ་དགེ། ཆབ་མདོ། གོ་འཇོ་སོགས་ལ་ཁྱབ་སྤེལ་བྱུང་ཡོད་པ་རེད། གདན་ས་བཞི་པ་ཁམས་སྒར་བཀྲ་ཤིས་ལྗོངས་ནི། རྒྱལ་མཆོག་མདོ་ཁམས་པ་བརྒྱད་པ་སྐལ་བཟང་དོན་བརྒྱུད་ཉི་མས་གནས་ཆེན་24་གྱི་ཡ་གྱལ་སྤྱིལ་བུ་ཇཱ་ལན་དར་ཉེ་འཁྲིས་སུ་ཕྱི་ལོ་1966་ལོར་ཕྱག་བཏབ་ཡོད་པ་དང་། རྒྱལ་མཆོག་མདོ་ཁམས་པ་སྐལ་བཟང་དོན་བརྒྱུད་ཉི་མ་མཆོག་ཐོག་མར་རྒྱ་གར་དུ་ཕེབས་རྗེས་ཀ་ལིམ་པོང་དུ་གནས་སྐབས་བཞུགས་ཤིང་། དེར་བཤད་སྒྲུབ་འཁོར་ལོ་གསུམ་གྱི་མཛད་པ་བླ་ན་མེད་པ་བསྐྱངས་རྗེས། ས་གནས་ཀང་ར་རྫོང་ཁོངས་ད་ལྟའི་བཀྲ་ཤིས་ལྗོངས་དང་ཉེ་བ་ཝུ་ན་རི་ལ་ཡང་གནས་སྐབས་ཙམ་དུ་བསྟན་རྒྱུན་ལ་ཕན་ངེས་ཀྱི་མཛད་པ་བསྐྱངས་ཡོད་པ་མ་ཟད། སླར་ཡང་ཧི་མ་ཅལ་ཅམ་པ་རྫོང་ཁོངས་སུ་ཡོད་པའི་དཱ་ལ་ཧོ་སི་ཞེས་པའི་ས་གནས་སུ་ཡང་དེ་མཚུངས་ཀྱི་མཛད་པ་བསྐྱངས་ནས། མཐར་ཕྱི་ལོ་1968་ལོར་བཀྲ་ཤིས་ལྗོངས་སུ་གདན་ས་གཏན་ཆགས་གནང་ཡོད་པ་རེད། ལྷན་རྒྱས་སྐུ་ཁམས་བཟང་། ཟླ་བ་འདིའི་ཕྱི་ཚེས་27་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་གི་པབ་རོ་ལ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཁམས་པ་སྒར་བཀྲ་ཤིས་ལྗོངས་ཀྱི་གདན་སའི་བཤད་གྲྭ། ཁམས་པ་སྒར་འབྲུག་མཐོ་སློབ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་གི་རྟེན་དང་བརྟེན་པ་བཅས་གསར་བཞེངས་ལེགས་གྲུབ་བྱུང་བར་དབུ་འབྱེད་རབ་གནས་མཛད་ཡོད་པ་རེད། ད་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ལ་ཡང་གདན་ས་དེ་གའི་མཁན་པོ་འཇིགས་མེད་བློ་གྲོས་ལགས་དང་ལྷན་དུ་ཉེ་ལམ་དབུ་འབྱེད་གནང་བའི་བཤད་གྲྭ་དང་ཨ་ནི་གདན་ས་དེ་གའི་ལོ་རྒྱུས་དང་འབྲེལ་ནས་གླེང་མོལ་ཞུ་གི་ཡིན། ཐོག་མ་འདི་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་བཅར་འདྲིའི་དུས་ཚོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་ཆེ། ཐོག་མ་འདི་ལ་མཁན་རིན་པོ་ཆེ་ངོ་སྤྲོད་ཞིག་གནང་གནང་དང་ཞུ། ཨོ་ལགས་འོ་ལགས། ད་མཁན་རིན་པོ་ཆེ་དང་མ་རེད། ང་ད་མཁན་པོ་དཀྱུས་མ་ཅིག་རེད་ལ། ང་རང་སྐྱེས་ས་དེ་ཁུ་ནུ་ནས་ཡིན། ཨ་ནི་ཕ་མ་དང་ང་ཚོ་ཚང་མ་དཔེ་ནང་པ་ལ་དད་པ་དང་ཞེན་པ་ཡོང་མཁན་ཤུགས་ཆེན་པོ་ཡོང་མཁན་ཅིག་རེད། དེ་གི་ནང་ནས་འབྲུག་པ་བཀའ་བརྒྱུད་ལ་དམིགས་བསལ་གྱི་སྔོན་མ་ནས་ཅིག་འབྲེལ་བ་ཡོང་མཁན་དེ་འདྲ་ཆགས་ཡོད་རེད་ལ། དེ་གི་ཆ་ནས་ད་དགོན་པ་འདི་ང་ཚོ་གི་ས་གནས་ནས་མཚོན་པ་ཡིན་ན་ཐག་ཉེ་ཤོས་འདྲ་བོ་ཅིག་རེད། ཨ་ནི་ང་ཚོ་ཆུང་ཆུང་སྒང་ནས་སོ་སོ་ཡིན་ན་ཡང་ཅིག་དགོན་སྡེ་དང་རབ་བྱུང་གི་སྡེ་དེ་ལ་དམིགས་བསལ་གྱི་དོ་སྣང་དང་འབྲེལ་བ་ཅིག་ཨིན་ཊ་རེ་སི་ཟེར་ན་མི་འདུག་དེ་འདྲ་ཅིག་ཡོད་རང་བཞིན་གྱི། འོ་དེ་འདྲ་ཡིན་དུས་ད་ཕ་མས་ཀྱི་ཡ་དེ་འདྲ་ཡིན་དུས་ཙམ་པ་ལ་དགོན་པ་འདི་ལ་འོ་ད་འབྲུག་པ་བཀའ་བརྒྱུད་ཀྱི་སྡེ་ཅིག་རེད་ཤག་ཟེར་ནས་དེ་ནས་བཏང་སོང་། དེ་བཏང་བ་ནས་བཟུང་སྟེ་དེ་ནས་ད་ལྟ་བར་དུ་ད་དགོན་སྡེ་འདི་གི་ནང་ལོགས་ལ་ཅིག་ཀ་ཁ་ག་ནས་བཟུང་སྟེ་ཚང་མ་ཅིག་ཐོས་བསམ་བྱེད་ཡ་དང་དེ་ནས་ཡ་ཆོ་ག་ཕྱག་ལེན་སྦྱང་ཡ་དང་ཆ་ཚང་དེ་དེ་ག་རང་ནས་ནས་ག་རེ་ཞུ་དགོས་རེད། ཅིག་ཞུ་ཡ་གི་བྱེད་ཡ་གི་གོ་སྐབས་འདྲ་བོ་ཅིག་ང་ལ་དེ་འདྲ་འབྱོར་སོང་། ཨ་ནི་ད་ལོ་གཅིག་གི་སྔོན་ལ་ཨ་ནི་ད་དགོན་པ་འདི་གི་ངོས་ནས་མཁན་པོའི་གི་མཚན་གནས་འདྲ་བོ་ཅིག་གནང་སོང་། ཨ་ནི་ད་ལྟའི་ཆ་ལ་ད་དགོན་པ་གི་དྲུང་ཆེ་གི་ཚུལ་དུ་ཨ་ནི་སོ་སོའི་ངོས་ནས་ད་ཞབས་ཕྱི་གང་འཇོན་འཇོན་ཅིག་ཞུ་བསྡད་ཀྱི་ཡོད། དེ་ནི་ཐུང་ཐུང་ཅིག་ནས་བཤད། ད་ཉེ་ཆར་དབུ་འབྱེད་ཟིན་པའི་གི་ཁམས་སྒར་བཀྲ་ཤིས་ལྗོངས་གདན་སའི་གི་ད་མཐོ་སློབ་འདི་གཙུག་ལག་སློབ་གཉེར་ཁང་འདི་ཕྱག་བཏབ་མཁན་འདི་ད་སྐྱབས་རྗེ་ཁམས་སྤྲུལ་སྐུ་ཕྲེང་དགུ་པ་དེ་ཆགས་བསྡད་ཀྱི་འདུག་ལ། འདི་ཡིན་དུས་ཨ་ནི་རིན་པོ་ཆེ་མཆོག་གི་དགོངས་གཞི་ག་འདྲ་ཅིག་གི་འོག་ནས་ཨ་ནི་འདི་ཕྱག་བཏབ་པ་ཆགས་བསྡད་ཡོད་ན། ལགས་འོང་། ད་སྤྱིར་བཏང་ད་ལྟ་ཁམས་སྒར་ད་འབྲུག་མཐོ་སློབ་དྷརྨ་ཀ་ར་ཟེར། ད་འདི་བཤད་གྲྭ་དེ་གི་ཡ་ལོ་རྒྱུས་འདྲ་བོ་དེ་གཅིག་དེའི་བ་ཡིན་ན་དཔེ་ཡུན་རིང་པོ་མང་པོ་བཤད་ཡག་གི་དེ་འདྲ་ཆགས་ཤག་ཡིན་པས་ཡིན་ན་ཡང་ད་ད་ལྟའི་ཁམས་སྤྲུལ་རིན་པོ་ཆེ་སྐུ་ཕྲེང་དགུ་པ་གི་སྐབས་སུ་དེ་འདྲའི་གསར་པ་བཤད་གྲྭ་གསར་པ་ཆེན་པོ་དེ་འདྲ་ཅིག་གྲུབ་ཡག་དེ་རྩ་བའི་ཆ་ནས་རིན་པོ་ཆེ་ཁོང་རང་གི་ད་ཐུགས་རྗེ་སྨོན་ལམ་རེད་ཤག་དེའི་ཐོག་ལ་ཁམས་སྤྲུལ་རིན་པོ་ཆེ་སྐུ་ཕྲེང་གོང་མ་གི་ད་དགོན་པ་འདི་བཙུགས་དུས་ཙམ་པ་ལ། ད་འདི་ཅི་ཙ་དགོན་པ་རང་ཡིན་དུས། ནང་པ་སངས་རྒྱས་ཀྱི་བསྟན་པ་དེ་དར་འཕེལ་ཡོང་ཡག་གི་བསམ་བློ་ཁོ་ན་ལ་དམིགས་ནས་ཨ་ནི་བཙུགས་པ་ཅིག་ཡིན་དུས། ནང་པ་སངས་རྒྱས་ཀྱི་བསྟན་པ་ལབ་ཡ་དེ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཨ་ནི་དར་འཕེལ་འདྲ་བོ་དེ་ཡོང་གི་ཡོད་རེད། ཐོས་བསམ་སྒོམ་གསུམ་གྱི་ཐོག་ནས་དར་འཕེལ་ཡོང་དུས་ད་ཐོས་པའི་གི་སྡེ་དེ། སྐབས་དེ་དུས་བཙུགས་གནང་ཡག་གི་ཆ་རྐྱེན་འདྲ་བོ་མ་གྲུབ་པ་འདྲ། ཡིན་པ་ཡིན་ན་ཡང་ད་སྒོམ་སྡེ་ཟེར་ད་ལྟ་ང་ཚོ་ལ་སྒྲུབ་གྲྭ་ཡོད་རེད། ཨ་ནི་དེའི་འོག་དེ་ལ་ཆོག་གྲྭ་ཟེར་ན་ཡང་ཆོ་ག་ཕྱག་ལེན་གནང་ས་གི་སྡེ་ཅིག་ཡོད་རེད། དེ་གཉིས་སྐབས་དེ་དུས་དཔེ་མ་སྲིད་པའི་ཡག་པོ་གྲུབ་འདུག་ཡིན་པ་ཡིན་ན་ཡང་ད་དེ་དུས་དཔེ་ཆ་གཟིགས་མཁན་རེད། དཔེ་ཆ་ཁྲིད་མཁན་རེད། དེ་འདྲ་མེད་པ་དེ་རེད་མི་འདུག་ཡིན་པ་ཡིན་ན་ད་དེ་འདྲའི་གི་རྒྱ་ཆེན་པོ་ཡོང་ཡ་དེ་སྐབས་དེ་དུས་ཀྱི་དཔལ་འབྱོར་གྱི་གནས་སྟངས་རེད། དེའི་ཐོག་ནས་ཡོང་ཡོད་ས་མ་རེད། ད་དམིགས་ཡུལ་རྩ་བ་དེ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ད་དར་སྤེལ་མ་ཉམས་གོང་འཕེལ་བཏང་ཡ་དང་། ཨ་ནི་དེའི་ཐོག་ནས་ད་འཛམ་གླིང་ཡོངས་ལ་བདེ་སྐྱིད་ཡོང་ཡག་གི་རྩ་བ་ཁོ་ན་ལ་དེ་ནས་དམིགས་ནས་ཁོང་གིས་ད་དགོངས་པ་དེ་བཞེས་ཡོང་དུས་ཙམ་པ་ལ། དེ་འདི་ད་རིང་གི་བཤད་གྲྭ་དེ་སྒྲུབ་ཡ་དེ་ཡང་རྩ་བ་གི་དམིགས་ཡུལ་དེ་འདྲའི་ཟེར་ན་ད་ཅིག་འབྲེལ་མཐུད་ཡ་ཅིག་ཡོད་རེད་བ། རྩ་བ་འདྲ་བོ་ཅིག་བསམ་དོ་དེ་འདྲ་ཅིག་རེད་ཤག་ལ། ལགས་སེ། ད་ད་ལྟ་བཤད་གྲྭ་འདིའི་ནང་ལོགས་ལ་ཡ་བསླབ་པ་སློབ་གཉེར་གནང་ཡ་གི་བསླབ་གཞི་ག་རེ་ག་རེ་ཆགས་བསྡད་ཡོད་ན་འདི་ངོ་སྤྲོད་ཞིག་གནང་རོགས། ཨ་ལས། ད་དེ་ད་ལྟ་རང་ཞུ་བ་ནང་བཞིན་རེད། རྩ་བའི་ཁོང་རའི་གི་དམིགས་ཡུལ་ཟེར་ན་དགོངས་གཞི་ཟེར་ན་དང་པོ་དེ་ཁོ་རང་སངས་རྒྱས་ཀྱི་བསྟན་པ་དེ་མར་དར་སྤེལ་ད་བཏང་ཡ་ཟེར་ན་དང་མ་ཉམས་གོང་འཕེལ་གྱི་ཆེད་དུ་བཙུགས་པ་ཡིན་དུས་ཙམ་པ་ལ། ད་འདི་གི་ནང་ལོགས་ལ་སློབ་སྦྱོང་བྱེད་ཡ་དེ་སངས་རྒྱས་ཀྱིས་ད་གསུངས་བཞག་པའི་བཀའ་དང་བསྟན་བཅོས་ཀྱི་ནང་ནས་ད་བསྟན་བཅོས་ཀྱི་ནང་ནས་ཡང་རྒྱ་གར་འཕགས་པའི་ཡུལ་ནས་རྩོམ་བཞག་པའི་བསྟན་བཅོས་གཞུང་བཀའ་པོད་ལྔ་ལ་རྩ་བའི་ཆ་ནས་ཐོས་བསམ་ཤུགས་ཆེན་པོ་དེ་ནས་གནང་གི་ཡོད་རེད། ཡིན་པས་ན་ད་དེ་ལོ་གྲངས་འདྲ་བོ་ཅིག་མཚོན་པ་ཡིན་ན། ལོ་11་གི་ནང་ལོགས་ལ་མདོ་རྐྱང་པ་ལ་ཅིག་སློབ་སྦྱོང་གནང་ཡ་བྱས། ཨ་ནི་ལོ་2་གི་ནང་དེ་ལ་སྔགས་ལ་སློབ་སྦྱོང་གནང་ནས། ཨ་ནི་ལོ་13་གི་ནང་ལ་ད་ཅིག་འདི་བ་གི་སློབ་ཞུགས་པ་ཅིག་ཡིན་ན། སློབ་སྟོན་ཆ་ཚང་དེ་ལོ་13་གི་ནང་ལ་ད་ཆགས་འགྲོ་གི་ཡོད་རེད། ད་འདི་གདན་ས་འདི་ལྟ་བུ་ཆ་མཚོན་པ་ཡིན་ན་ཅིག་རང་ཁ་རང་གསོ་གི་ཅིག་རེད། གནས་སྟངས་ཅིག་གི་འོག་ནས་འཛིན་སྐྱོང་བྱས་པ་ཆགས་བསྡད་ཀྱི་འདུག་ལ། དེ་ཡིན་དུས་ནི་ད་གདན་ས་འདི་ལྟ་བུ་ཐོག་མ་ཕྱག་བཏབ་པའི་སྐབས་ལ་ཡ་ད་ཁ་སེ་ལག་ཤེས་བཟོ་ཚོང་ཁང་དང་ཨ་ནི་ཆོས་ཕྱོགས་སློབ་གཉེར་ཁང་ཞེས་གཉིས་འདུག་གསུང་གི་འདུག་ད་ད་ལྟའི་ཆ་ལ་ཡ་ལག་ཤེས་བཟོ་ཚོང་ཁང་དེ་གི་གནས་སྟངས་ག་འདྲ་འདྲ་བོ་ཆགས་བསྡད་ཀྱི་ཡོད་ན། ཨ་ལས། ད་དེ་ཡང་ངས་ཡང་སྐོར་ཅང་སྐོར་ཡང་བསྐྱར་ཡང་བསྐྱར་སྐོར་བསྡད་ཡག་གི་ལན་འདྲ་བོ་ཆགས་འགྲོ་ས་རེད། ག་ཅི་ཞུས་པ་ཡིན་ན་ད་གིན་ཞུས་པ་ནང་བཞིན་རིན་པོ་ཆེ་གི་ཐོག་མའི་གི་ཐུགས་ཀྱི་བཞེད་པ་དེ་ནང་པ་སངས་རྒྱས་པ་གི་བསྟན་པ་དེ་དར་སྤེལ་ཁོ་ན་ལ་དམིགས་པ་ཡིན་དུས། ད་དེ་བསྟན་པ་དེ་འཛིན་མཁན་ཚོ་ལ་ཡང་འཚོ་བ་ཅིག་སྐྱེལ་དགོས་ཀྱི་ཡོད་རེད་བ་ལ། འཚོ་བ་ཅིག་སྐྱེལ་དགོས་ཀྱི་ཡོད་དུས་ཨ་ནི་ཁོང་གི་དང་པོ་ལ་ད་གནས་སྟངས་སྐྱོ་བོ་ཡོད་པའི་སྐབས་སུ་ལག་ཤེས་ཀྱི་སྡེ་ཅིག་བཙུགས། དེ་གི་ཐོག་ནས་ཅིག་དཔལ་འབྱོར་ག་རེ་རག་པ་ཡིན་པ་ཡིན་ན་ད་དེ་བ་ལ་ད་འགྲུལ་པ་འཚོ་ཡ་རེད། ཨ་ནི་ཅིག་སྐུ་ཞབས་ཟེར་ན་མི་འདུག་གྲྭ་པ་ཁག་གི་ཐོས་བསམ་བྱེད་ཡ་རེད། དེའི་ཐོག་ལ་གནང་དེ་ནས་མཛད་ཀྱི་ཡོད་ས་རེད། ད་དེ་གི་ཆ་ནས་སྐབས་དེ་དུས་དཔེ་ཞིབ་ཚགས་པོ་ངས་ཞུ་ཤེས་ཀྱི་མི་འདུག་དེ་འདྲ་ངས་གོ་མྱོང་ཡོད། དེ་འདྲ་ཡོད་རེད་ཟེར། ཨ་ནི་ད་ད་ལྟའི་ཆ་ལ་དེའི་གནས་སྟངས་དེ་དཔེ་འགྱུར་བ་ཕྱིན་དུས་ཙམ་པ་ལ་དཔལ་འབྱོར་གྱི་ཆ་ནས་ཡང་དེའི་ད་ཅིག་དཀའ་ངལ་མེད་པ་ཡིན་དུས་ཙམ་པ་ལ་དེ་ལག་ཤེས་ཀྱི་སྡེ་དེ་ཏོག་ཙམ་ད་དེང་སང་གི་ན་གཞོན་ཚོས་ཀྱི་ད་ཏོག་ཙམ་ད་ག་རེ་ཟེར་དགོས་རེད། དེ་གི་ཐོག་ནས་དཔལ་འབྱོར་བཟོ་དགོས་ཡ་གི་གནས་སྟངས་དེ་མ་ཆགས་དུས་ཏོག་ཙམ་ཉམས་ཆག་འདྲ་ཡོད་ཅིག་འོ་དེ་ནས་འགྲོ་གི་འདུག་བསམ་བསམ་དེ་དེ་ནས་ཚོར་བ་བྱུང་སོང་། འོ་ལགས་སོ། ལགས་སེ། ད་རྩ་བའི་ད་ལྟ་ཁམས་པ་སྒར་གྱི་གདན་ས་ལྟ་བུ་ཆ་མཚོན་པ་ཡིན་ན་ཆོས་བརྒྱུད་བྱས་པ་ཡིན་ན་འབྲུག་པ་བཀའ་བརྒྱུད་དེ་ཡིན་དུས་ཆགས་བསྡད་ཡོད་ལ། དེ་ཡིན་དུས་ནི་ཡང་དགོན་པ་ཁོ་རང་གི་ངོས་ནས་ཕྱག་བཞེས་ཅིག་གཙོ་བོ་རུ་ག་རེ་གནང་བསྡད་ཡོད་ན། རེད་ལ་ད། རེད་ཡ། ད་འབྲུག་པ་བཀའ་བརྒྱུད་ཀྱི་དགོན་སྡེ་ཅིག་རེད་དེ། ད་འདི་གི་ནང་ལོགས་ལ་ཐོས་བསམ་གྱི་སྡེ་ཕར་ཕུད་པའི་གི་ཡ་ད་ཆོ་ག་ཕྱག་ལེན་གྱི་ནང་ལོགས་ལ་ཕྱག་བཞེས་ཀྱི་ཆ་ནས་ད་འགྲུལ་བ་མང་པོ་ཅིག་འཚོ་ཡ་ཡོད་རེད། འགྲུལ་བ་ཟེར་དུས་ཚོགས་པ་མང་པོ་འཚོ་ཡ་ཡོད་རེད། དཔེར་ན་གསར་མ་གི་ཆ་ནས་བདེ་མཆོག་འཚོ་ཡ་ཡོད་རེད། དེ་ནས་མགོན་པོ་གི་འགྲུལ་བ་འཚོ་ཡ་ཡོད་རེད། ད་དེ་དང་དེ་ལ་སོགས་པ་གི་ཁྲོ་ཆུ་འགྲུལ་བ་འཚོ་ཡ་ཡོད་རེད། ཕུར་པའི་གི་འགྲུལ་བ་འཚོ་ཡ་ཡོད་རེད། ཞི་ཁྲོ་གི་ཞི་ཁྲོ་འཚོ་ཡ་ཡོད་རེད། ཉི་མ་དྲུག་བདུན་ལ་ཞི་ཁྲོ་འཚོ་གི་རེད། དེ་ནས་བཀའ་བརྒྱད་ད་རྙིང་མ་དང་གསར་མ་དེ་འདྲ་གི་འགྲུལ་བ་དཔེ་མང་པོ་ཅིག་ནམ་རྒྱུན་དེ་འདྲ་འཚོ་ཡ་ཡོད་རེད་ལ། ལགས་སེ། ཅིག་གདན་ས་གཞན་དག་དང་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཆགས་བསྡད་ཡོད་ན། ཨ་ལེ། ད་དེ་གདན་ས་ཞེ་དྲག་གཞན་པ་ཟེར་དུས་ད་མང་པོ་མང་པོ་ད་ངས་ཆ་རྒྱུས་ཡོད་མ་རེད་དེ། ང་རང་གི་ཚོར་བ་དང་ང་རང་གི་མཐོང་སྣང་ཅིག་ཡོད་རེད་བ། དེ་ལ་ཆ་མཚོན་པ་ཡིན་ན་ད་གདན་ས་འདི་ཡི་གཞན་པ་དང་ཐུན་མོང་མ་ཡིན་པ་འདྲ་བོ་ཅིག་ང་རང་གི་མཐོང་སྣང་དེ་ལ་སྒྲུབ་པའི་སྡེ་དེ་ལ་དམིགས་བསལ་གྱི་ ད་དོ་སྣང་ཟེར་ན་ཐུགས་སྣང་ཟེར་ན་དེ་ལ་རྩ་ཆེན་པོ་བརྩི་ཡག་གི་རྣམ་པ་འདྲ་བོ་དེ་ངེད་རང་གིས་ད་འདིར་བསྡད་པའི་རིང་དེ་ལ་དེ་ཚོར་སོང་། ཚང་མས་ཀྱི་སྒྲུབ་སྡེ་དེ་ལ་དཔེ་མ་སྲིད་པའི་རྩ་ཆེན་པོ་བརྩི་གི་རེད། རྩ་བའི་ད་ཐོས་བསམ་ཐོས་པའི་སྡེ་ཡིན་ན་རེད། ད་ཅིག་ཆོ་ག་ཕྱག་ལེན་གྱི་སྡེ་ཡིན་ན་དེ་ལ་ཅིག་ལྟ་སྟངས་ཟེར་ན་གཟིགས་སྟངས་ཟེར་ན་ཡག་པོ་ཡོད་རེད། དེ་ཡིན་པས་ན་དེའི་ནང་ནས་ཀྱང་སྒྲུབ་པའི་སྡེ་དེ་ལ་དམིགས་བསལ་གྱི་འོ་ཅིག་གཟིགས་ཕྱོགས་ཡག་པོ་དེ་འདྲ་འདུག་ལགས་སེ། ད་ལྟ་སྒྲུབ་པའི་སྡེ་གསུང་དུས་ཙམ་པ་ལ་སྤྱིར་བཏང་དགོན་པ་གཞན་པ་ཁག་ཡིན་ན་ཅིག་ལོ་གསུམ་ཕྱོགས་གསུམ་ལ་ཡང་ཅིག་མཚམས་གྲོལ་བའི་གི་ཡང་ལུགས་སྲོལ་འདྲ་བོ་ཆགས་བསྡད་ཡོད་རེད། ད་འདི་ལྟ་བུ་ཆ་མཚོན་པ་ཡིན་ན་ཡང་ཅིག་མི་ཚེ་གང་ཚང་དུ་སྒྲུབ་པ་ཉམས་ལེན་བཞུགས་ཀྱི་ཡོད་རེད། དུ་ཡོངས་གྲགས་ལ་དུ་ཆགས་བསྡད་ཀྱི་འདུག་ར། འདི་ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་། ཨོ། ད་དེ་འདྲ་རེད། ད་འདི་བོད་ནས་ཡང་དེ་འདྲ་ཡོད་ས་རེད། བོད་ཁམས་པ་སྒར་གྱི་ནང་ལོགས་ལ་ཡང་སྔོན་མ་སྒྲུབ་པ་ཉམས་ལེན་གནང་མཁན་ཚེ་མཚམས་བཞུགས་ནས་སོ་སོ་གི་ད་ཅིག་ཡ་མཚམས་ལ་བཞུགས་ཚར་བའི་རྗེས་ལ་ཡིན་ན་སོ་སོའི་མི་ཚེ་དེ་ཆ་ཚང་དེ་སྒྲུབ་པ་རང་ཉམས་ལེན་བྱས་ནས་བཞུགས་མཁན་དེ་འདྲ་གི་དེ་འདྲ་ཡོད་ས་རེད། ད་དེ་གི་སྲོལ་རྒྱུན་ཟེར་ན་དེ་གི་མ་ཅིག་བརྒྱུད་པ་ཟེར་ན་མི་འདུག་དེ་འདྲ་གི་འཛིན་མཁན་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ཡ་གི་ལ་སྒྲུབ་སྡེ་གི་ནང་ལོགས་ལ་རྟོགས་ལྡན་རྣམ་པ་23་དེ་འདྲའི་སོ་སོ་གི་ཚེ་མཚམས་བཞུགས་མཁན་དེ་འདྲ་ཡོད་རེད། ཁོང་རྣམ་པ་ཚང་མ་དེ་ད་སོ་སོ་གི་མི་ཚེ་དེ་སྒྲུབ་པ་ཉམས་ལེན་གྱི་ཐོག་ལ་གཅིག་པོ་གི་ད་དེ་འདྲ་གི་གནང་མཁན་དེ་འདྲ་ཡོད་རེད་ལ། ད་ཅི་གོང་དུ་བཤད་གྲྭ་འདི་གི་གནད་དོན་དང་འབྲེལ་བྱས། ལའོ། བཤད་གྲྭ་འདི་གི་ནང་ལོགས་ལ་ཡང་ཆོས་བརྒྱུད་གཞན་དང་ནི་སྐྱ་བོ་དང་དེ་ཚོ་ལ་ཡང་བསླབ་པ་སློབ་གཉེར་བྱེད་ཡ་གི་གོ་སྐབས་ཅིག་ཡོད་ནོ་ལ། རེད། ད་ཆོས་བརྒྱུད་གཞན་ཕེབས་ཡོང་གི་ཡོད་ན་ང་ཚོ་གི་དེ་ལ་ད་ངོས་ལེན་ཟེར་ན་དེ་འདྲའི་མཉམ་ཞུགས་དེ་འདྲའི་གནང་བཅུག་གི་ཡོད། དེ་ནས་སྐྱ་བོ་གི་ཆ་ལ་ད་ལྟའི་ཆ་ལ་ད་ལྟ་བར་དུ་ཨ་ནི་མང་པོ་བྱུང་མ་སོང་། སྐྱ་བོ་གི་ཆ་ལ་ཁ་ཤས་ཁ་ཤས་ནས་མ་གཏོགས་དེ་འདྲ་བྱུང་མ་སོང་། མང་ཆེ་བ་དེ་ད་ལྟའི་དགེ་འདུན་གྱི་སྡེ་མང་ཆེ་བ་སྡོམ་པ་ཡོང་མཁན་རབ་བྱུང་གི་སྡེ་དེ་འདྲས་ཀྱི་ཆ་དེ་འདྲས་ཀྱི་ཐོས་བསམ་བྱེད་ས་ཀྱི་སྡེ་ཅིག་ཡིན་དུས། དེ་གི་གནས་སྟངས་དེ་དེ་འདྲས་ཀྱི་ཆགས་ཤག་ལ། ད་ངེད་ཀྱི་དྲི་བ་མཐའ་མ་དེ་ད་སྤྱིར་བཏང་དགོན་སྡེ་ཁག་ལ་ཡ་ད་ལྟའི་ཆ་ལ་ཡ་ད་དགེ་འདུན་པ་གི་ཅིག་གྲྭ་རྒྱུན་འདི་ར། ལའོ་ལའོ། འདི་ཅིག་དཀའ་ངལ་ཞིག་འཕྲད་དེ་འོ་འདི་དངོས་ཡོད་གནས་ཚུལ་ཆགས་བསྡད་པ་ར། ད་དེང་སང་འདི་ལྟ་བུ་ཆ་མཚོན་པ་ཡིན་ན་ཐོག་མ་ད་ཕྱག་བཏབ་པའི་སྐབས་ལ་ཡ་ད་ཅིག་གྲྭ་རྒྱུན་ག་ཚོད་ཅིག་ཆགས་བསྡད་ཀྱི་ཡོད་ན། ཨ་ནི་ད་ལྟའི་ཆ་ལ་ཡ་ག་ཚོད་ཞིག་ཡོད་ན། ད་དེ་འདི་བ་གི་ད་བཤད་གྲྭ་ཟེར་ན་ཐོས་བསམ་གྱི་སྡེ། དེ་ནས་དགོན་པ་ཁོ་རང་ལ་ཅིག་བསམ་བློ་བཏང་དུས་ཡག་རུ་འགྲོ་བའི་གི་རྣམ་པ་འདྲ་བོ་ཞིག་འདུག་སྤྱི་ཡོངས་ཀྱི་ཆ་ནས་དེ་འདྲ་རེད་ཤག་དགོན་སྡེ་ཁག་ལ་དེང་སང་གི་ཆ་ལ་གྲྭ་རྒྱུན་ཉུང་རུ་ཉུང་རུ་འགྲོ་ཡ་གི་གནས་སྟངས་དེ་འདུག་ཡིན་པ་ཡིན་ན་ཡང་ང་ཚོས་ད་བཤད་གྲྭ་འགོ་བཙུགས་ནས་བཟུང་སྟེ་དང་པོ་ང་རང་ཚོ་བཤད་གྲྭ་གི་ནང་ལོགས་ལ་ད་འགོ་བརྩམས་དུས་ང་ཚོ་སློབ་ཕྲུག་14་དང་15་བར་མ་གཏོགས་ཡོད་མ་རེད། ད་ལྟའི་ཆ་ལ་ང་ཚོ་215་ཞིག་ཡོད་རེད། དེ་བྱེད་དུས་ཅིག་སློབ་ཕྲུག་ཡོང་མཁན་དེ་ད་ཅིག་མང་རུ་འགྲོ་ཡ་གི་རྣམ་པ་འདྲ་བོ་ཅིག་ཚོར་གྱི་ཡོད། ད་གཅིག་བྱས་ན་ད་བཤད་གྲྭ་ཁོ་རང་གི་ནང་ལོགས་ལ་ང་ཚོ་མཐུན་རྐྱེན་རེད། སློབ་སྦྱོང་གི་ཆ་ནས་རེད། ཆ་ཚང་ཡག་པོ་བསྐྲུན་གྱི་ཡོད། ཨ་ནི་དེ་ལས་ལོ་རེ་ལ་དེ་ནས་ཅིག་བཤད་གྲྭ་འཛུལ་མཁན་ཟེར་ན་མི་འདུག་ཞུགས་མཁན་ཟེར་ན་མི་འདུག་ད་ལྟའི་ཆ་ལ་མང་རུ་མང་རུ་ཆགས་ཡ་རེད་མ་གཏོགས་ཉུང་ཡ་གི་ཚོར་བ་འདྲ་བོ་དེ་བྱུང་མ་སོང་། མཁས་མཆོག་མདོ་ཁམས་པ་རྒྱལ་བ་སྐལ་བཟང་དོན་བརྒྱུད་ཉི་མ་རིན་པོ་ཆེ་མཆོག་ལྟ་བུ་མཚོན་ན། དེ་སྔ་ཕྱི་ལོ་1960་ཟླ་བ་2་པའི་ནང་གནས་མཆོག་རྡོ་རྗེ་གདན་དུ་བོད་མི་རྣམས་འཛོམས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆོལ་གསུམ་ཆོས་ལུགས་དང་བཅས་པའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཐོག་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་མནའ་གན་མཐུ་མོ་ཆེ་བཞག་ཡོད་པ་དང་། སྐབས་དེར་རིན་པོ་ཆེ་མཆོག་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བླང་དོར་ཞུས་རྗེས་མནའ་གན་མཐུ་མོ་ཆེ་སྤྱན་འབུལ་ཞུ་མཁན་གསུམ་ཡོད་པའི་ཁོངས་ནས་ཆོས་ལུགས་ཡོངས་ཀྱི་སྐུ་ཚབ་གནང་མཁན་གྱི་སྐྱེས་ཆེན་དམ་པ་ཞིག་ཆགས་ཀྱི་ཡོད། ཁམས་པ་སྒར་ཐོག་མར་དབུ་འཛུགས་གནང་མཁན་ཁམས་སྤྲུལ་སྐུ་ཐོག་དང་པོ་ནས་མཁས་པ་ཁམས་སྤྲུལ་དོན་བརྒྱུད་ཉི་མའི་བར་བླ་རབས་རྣམས་ལ་མཁས་དབང་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་སྐུ་ཕྲེང་ལྔ་པ་ཆེན་པོ་ནས་བཟུང་རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་པ་སྐུ་ཕྲེང་རིམ་བྱོན་ནས་ཐུགས་བརྩེ་བ་ཆེན་པོས་གཟིགས་པ་ཟབ་མོ་ཡོད་པ་ཞིག་ཆགས་ཀྱི་འདུག་ཁམས་པ་སྒར་དང་འབྲེལ་བའི་བཤད་གྲྭ་ཐོག་མ་དབུ་འཛུགས་གནང་མཁན་ནི་བོད་ལྗོངས་ནང་སྙན་ངག་ལ་མཁས་པའི་གྲགས་ཆེ་བ་ཁམས་སྤྲུལ་རིན་པོ་ཆེ་སྐུ་རབས་བཞི་པ་བསྟན་འཛིན་ཆོས་ཀྱི་ཉི་མ་མཆོག་ཡིན་པ་རེད། ཁམས་པ་སྒར་ཐོག་མའི་དབུ་འཛུགས་མཁན་ཁམས་སྤྲུལ་སྐུ་ཐོག་དང་པོ་ངག་དབང་བསྟན་འཕེལ་ནས་ངོས་ཀྱི་སྐུ་གོང་མ་ཁམས་སྤྲུལ་དོན་བརྒྱུད་ཉི་མའི་བར་གྱི་བླ་རབས་རྣམས་ལ་རྒྱལ་དབང་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་སྐུ་ཕྲེང་ལྔ་པ་ཆེན་པོ་ནས་བཟུང་རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་པ་སྐུ་ཕྲེང་རིམ་བྱོན་ནས་ཐུགས་བརྩེ་གཟིགས་པ་ཟབ་མོ་ཡོད་པའི་དཔང་རྟགས་བཀའ་ཤེལ་བམ་ཆེན་པོ་རྣམས་ད་ལྟ་དགོན་འདིའི་ནང་རྟེན་དུ་ ཡོད་པ་རྣམས་ལས་གསལ། ད་སྔོན་སློབ་གླིང་འདི་ནས་བོད་དང་འབྲུག་བལ་ཡུལ་དང་ལ་དྭགས། དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་བཅས་སུ་མཁན་པོ་དགེ་རྒན་བཅས་མི་ཉུང་བ་ཞིག་ནས་དཔལ་ནཱ་ལེནྡྲའི་རྒྱུན་འཛིན་གནང་སྟེ་འཆད་རྩོད་རྩོམ་གསུམ་གྱི་རྒྱལ་བསྟན་དར་རྒྱས་གཏོང་བཞིན་ཡོད་པ་དང་། མ་འོངས་པར་ཡང་རྒྱལ་བསྟན་ནམ་གནས་ཀྱི་བར་དུ་བཤད་སྒྲུབ་འཁོར་ལོ་གསུམ་གྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཐད་རྨད་དུ་བྱུང་བའི་གྲུབ་འབྲས་ཤིག་ཡོང་རྒྱུའི་རེ་བ་དང་ཡིད་ཆེས་གཉིས་ཀ་ཡོད།